ལེ་ཚན་སྔོན་མའི་ནང་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས། ཏང་དང་རྒྱལ་ཁབ་ཀྱི་ཡང་དག་པའི་འགོ་ཁྲིད་འོག་བོད་རིག་པའི་ཞིབ་འཇུག་བྱ་གཞག་ཡར་རྒྱས་ཆེན་པོ་སོང་ཞིང་། དེ་འབྲེལ་གྱི་ལོ་རྒྱུས་རྒྱུ་ཆ་གང་མང་ཞིག་གསར་དུ་རྙེད་ཡོད། རྒྱལ་རོང་ས་ཁུལ་ལ་མཚོན་ན། ཕྱི་ལོ་དུས་རབས་གཉིས་པ་ཙམ་དུ་ཕྱག་བཏབ་པའི་གཡུང་དྲུང་ལྷ་སྟོད་དགོན་དང་། བཻ་རོ་ཙ་ནའི་དངོས་སློབ་གཡུ་སྒྲ་སྙིང་པོ། རྒྱལ་རོང་བའི་དགའ་ལྡན་ཁྲི་པ་བདུན། མཉམ་མེད་ཤེས་རབ་རྒྱལ་མཚན་སོགས་མཁས་པ་དག་གི་བཀའ་དྲིན་ལས། ལྡེབས་རིས་རིག་གནས་གང་མང་ཞིག་མཐོང་ཆོས་སུ་གྱུར་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་ཁམས་ཁུལ་གྱི་དགོན་སྡེ་ཁག་ལ་བོད་རིག་པ་ཞིབ་འཇུག་བྱ་གཞག་གི་དཔྱད་གཞི་གལ་ཆེ་དུ་གྱུར་པའི་ལྡེབས་རིས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཁམས་ཁུལ་གྱི་དགོན་སྡེའི་ལྡེབས་རིས་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་ནི་ང་རང་ཡིན་ན་འདྲ་པར་རྒྱག་མཁན་གྱི་ཆ་ནས་བཤད་ན། དེ་ནི་ཉེ་བའི་ལོ་10་ཙམ་གྱི་རིང་དུ། དེ་ནི་ཁམས་ཕྱོགས་གཙོ་བོ་བྱས་ལས་ཀྱི་དགོན་པ་ནང་གི་ལྡེབས་རིས་མང་པོ་ཅིག་གི་འདྲ་པར་བརྒྱབ་པ་ཡིན། དེ་ནི་འདི་གི་ལོ་ཁ་ཤས་ནང་ལ། དེ་ནི་ཡང་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་དེ་ནི་མཛེས་རྩལ་ཀུན་བཏུས་ཟེར་མཁན་གྱི་ད་དེབ་བརྒྱ་ཅན་གྱི་དེ་འདྲ་གི་ལས་འགུལ་ཆེན་པོ་ཅིག་ལས་པའི་སྐབས་ལ། དེ་ནི་སི་ཁྲོན་གྱི་ལྡེབས་རིས་དེ་འདི་ང་རང་ལ་ད་གཙོ་སྒྲིག་བྱེད་རྒྱུ་གི་དེ་འདྲ་ཅིག་འགན་ཅིག་སྤྲད་སོང་། དེ་ནི་དེའི་ལས་འགན་འདི་འདི་ཁུར་ནས་བཟུང་སྟེ་ང་ཚོ་ཡང་ཆེད་དུ་སི་ཁྲོན་ས་ཁུལ་དེའི་ནང་ལ་ལྷག་པར་དུ་ད་དཀར་མཛེས་ཁུལ་གྱི་ས་ཆ་མང་པོ་ཅིག་ལ་དེ་ནས་ཡང་དུ་སོང་ནས་དགོན་པ་མང་པོ་ཅིག་གི་ལྡེབས་རིས་དེ་གསར་དུ་འདྲ་པར་བརྒྱབ་པ་ཡིན། དེ་ནས་འོག་ལ་ངས་འདི་ན་ལ་པར་ཅིག་གི་རྣམ་པ་ལ་བསྟན། ད་འདི་ད་ལྟ་ད་ལོ་པར་སྐྲུན་བྱས་མ་ཐག་པའི་གི་མཛེས་རྩལ་ཀུན་བཏུས་ཀྱི་ལྡེབས་རིས་ཀྱི་དེབ་གཉིས་པ་དེ་རེད། དེ་ནི་ངས་དེ་རིང་གཙོ་ཆེ་འདི་གི་དེབ་ཀྱི་ནང་ལ་དཀར་མཛེས་ཁུལ་གྱི་ས་ཆ་ད་དཔེར་ན་རྫོང་ཁག་འདྲ་བྱས་ན་ད་སྡེ་དགེ་འདྲ་འདྲ། སེར་ཤུལ་རྫོང་འདྲ། དཀར་མཛེས་རྫོང་འདྲ། དེ་ནས་ང་ཚོ་དཔལ་ཡུལ་འདྲ། དར་རྩེ་མདོ་འདྲ་འདྲ། དེ་ནས་རོང་བྲག་རྫོང་འདྲ། བརྒྱད་ཟིལ་རྫོང་། ད་འདི་ཚོ་ལ་སོགས་པ་གི་དགོན་པ་གཉིས་པ་གི་ལྡེབས་རིས་གཉིས་པ་ད་ཁ་ཤས་དེ་ངོ་སྤྲོད་བསྡུས་པ་ཙམ་ཅིག་བྱེད་རྒྱུ་ཡིན། དེ་ནས་ཐོག་མར་འདི་ན་ལ་ང་གི་འདྲ་པར་ཅིག་རྒན་རྣམ་པ་ལ་བསྟན་རྒྱུ་ཡིན། དེ་ནས་འདིའི་འདྲ་པར་འདི་འདི་སྡེ་དགེ་རྫོང་མགོ་ཟི། ད་ཡི་གེ་ཐོག་ལ་མགུ་ཟི་དགོན་ཟེར་རེད། མགུ་ཟི་དགོན་དེ་ན་ལ་དགོན་པ་གཉིས་པ་གསར་རྙིང་གཉིས་ཡོད་རེད། དགོན་པ་གཉིས་པ་གི་ནང་གི་ལྡེབས་རིས་ཅིག་རེད། དེ་ནས་འདི་ནས་ཡང་གཏམ་རྒྱུད་ཐུང་ཐུང་ཅིག་ཡོད། 2016་ལོ་གི་ཕལ་ཆེར་ཟླ་བ་ད་དྲུག་པ་ཙམ་ཅིག་ཡིན། ང་རང་ལ་ཁ་པར་ཞིག་འབྱོར་སོང་། ཁ་པར་རྒྱག་མཁན་དེ་སྡེ་དགེ་རྫོང་གི་ང་ཚོ་རྨེ་ཤོད་ས་ཆ་གི་རྫོང་གསར་བློ་གྲོས་ཕུན་ཚོགས་ཟེར་མཁན། ད་ང་ཚོ་ཁམས་ཕྱོགས་ལ་སྐད་གྲགས་ཆེན་པོ་གི་མི་སྣ་ཅིག་ཡིན། ཁོང་གིས་ང་ལ་ཁ་པར་ཅིག་སླེབས་སོང་། ཁ་པར་གི་ནང་ན་ཅི་རེད་ཟེར་ན། ད་ལྟ་སྡེ་དགེ་གི་མགོ་ཟི་དགོན་ཟེར་ས་དེ་ན་ལ་དགོན་པ་གཉིས་པ་ཅིག་གི་སྟེང་དེ་བརྡིབས་སོང་ཟེར། ཁོ་སྐད་ཆ་དེ་འདྲ་ཅིག་གོ་ཟེར། དེ་ནས་ཁོ་གིས་ཟེར་ན་དེ་དགོན་པ་དེ་ཧ་ཅང་དགོན་པ་རྩ་ཆེན་པོ་ཡིན། དེ་ཁོ་རང་དེ་ལོ་10་ཙམ་ཅིག་གི་སྔོན་ལ་ཁོ་ད་ལྟ་ས་ཆ་དེ་ལ་འགྲོ་མྱོང་། དགོན་པ་དེ་ནང་འགྲོ་མྱོང་། དེ་གི་ནང་ལྡེབས་རིས་གཉིས་པ་འདུག་དེ་ནས་ལྡེབས་རིས་གཉིས་པ་ཁོ་རང་གི་བལྟས་དགོས་ན་དེ་རིགས་དེ་ཚོ་ཧ་ཅང་གི་རིན་ཐང་ཆེན་པོ་ཡོད་ས་རེད། ཕར་བལྟས་ན་ལ་ཅིག་བཀའ་གདམས་ལུགས་ཀྱི་དེ་ཁྱད་ཆོས་ར་ཡིན་གི་ཁོ་རང་གི་དྲན་སོང་ཟེར། དེ་ནས་ད་རེས་སྟེང་བརྡིབས་སོང་ནས་དེ་གྲངས་ཀ་ཆེན་པོ་ཅིག་རྒྱག་འདུག་ནས་རྒྱག་སོང་བས། དེ་ནས་ང་གི་ངོས་ནས་ཅིག་རང་སྐྱོང་ཁུལ་འདྲ་འདྲ་དེ་ཚོ་གི་རིག་གནས་སྲུང་སྐྱོབ་ཀྱི་སྡེ་ཁག་དེ་ཚོ་ལ་ཅིག་ཞུ་རོགས་ཅིག་ཡག་གི་ཅིག་བྱེད་རོགས་ཅིག་དེ་སྲུང་སྐྱོབ་ཡག་པོ་ཅིག་རེད་ན་ཟེར། དེ་འདྲ་གི་ཁ་པར་ཅིག་འབྱོར་སོང་། དེ་ནས་དེ་འབྱོར་མ་ཐག་ཏུ་ང་རང་གི་སྔན་མ་འདི་གི་མགོ་ཟི་ རྒན་པ་དེ་གི་མཁན་པོ་དེ་ང་ངོ་ཤེས་སུ་ཡོད། མཁན་པོ་དེ་ཁོང་ནང་ཆེན་གི་རེད། དེ་ནས་ཁོང་རང་ལ་ཁ་པར་བརྒྱབ་ནས་གནས་ཚུལ་དྲིས་ཟིན་ཡང་ཁོང་གིས་ཟེར་རེད། དེ་འདྲ་ཅིག་རྒན་པ་དེ་སྟེང་བསྡད་སོང་ཟེར། དེ་ནས་ང་གི་གནས་ཚུལ་དེ་ད་ཁོང་ལ་ཞིབ་ཆ་ཅིག་དྲིས་ཟིན། ད་འདིའི་པར་འདི་ན་པར་གསུམ་ཡོད། པར་དང་པོ་དེ་འདི་རྒན་པ་གཉིས་པ་དེ་གི་འདྲ་པར་དེ་རེད། ད་ལྟ་འགོ་ཟི་རྒན་གི་ནང་གི་ད་བཙོན་ཁང་བྱས་ནས་ནང་ལ་རྒན་པ་གཉིས་པ་ཅིག་རེད། ལྷ་ཁང་གཉིས་པ་ཅིག་དེ་པར་དེ་རེད། པར་གཉིས་པ་དེ་ད་སྐབས་དེ་སུ་ལྷ་ཁང་དེ་བསྡུ་འགྲོ་ཡི་གི་ད་ནང་གི་པར་ཅིག་རེད། པར་གསུམ་པ་དེ་གཉིས་པ་གསུམ་པ་གཉིས་ཀ་དེ་ད་ལྷ་ཁང་བསྡུ་སོང་ཟིག་གི་འདྲ་པར་དེ་རེད། དེ་ནས་ལྷ་ཁང་བསྡུ་སོང་ཟིག་གི་འདྲ་པར་དེ་དེ་ནས་མཁན་པོ་དེ་གིས་ང་གི་ལམ་སང་ལ་ང་ལ་བསྐུར་སོང་། དེ་ནས་ངས་དེའི་གནས་ཚུལ་དེ་ཡང་དཀར་མཛེས་ཁུལ་རིག་དངོས་ཅུས་ལ་སོགས་པ་ལ་ཞུ་ཡག་གི་བྱས་པ་ཡིན། དེ་ནས་ཁོ་ཚོ་གིས་ཧ་ཅང་དེ་ལ་མཐོང་ཆེན་པོ་ཅིག་བྱས་སོང་། དེ་ནས་རྗེས་མ་ད་མཁན་པོ་དེ་ཡིན་ན་ཡང་ཁོང་རིག་གནས་པ་ཅིག་རེད། ལྷ་ཁང་དེ་འདི་ད་མར་སློག་མ་དགོས་པ། རྗེས་མ་ཡར་ཞིག་གསོ་ཡག་པོ་ཅིག་བྱས་འདུག་དེ་ནས་སྔ་རྗེས་སུ་ང་འདི་ལྷ་ཁང་ནང་ལ་འདི་རྒན་པ་ཡོད་ས་ལ་ཐེངས་མ་གཉིས་ཙམ་ཅིག་སོང་ནས་རྗེས་མ་ཡང་འདྲ་པར་རྒྱག་ས་འདྲ་ཐེངས་མ་གཉིས་ཙམ་སོང་ཟིན་ཡིན། འདིའི་པར་འདི་འདི་ལྷ་ཁང་གསར་པ་དེ་ཡག་ད་ཞིག་གསོ་ཟེར་དགོས་རེད་ལ། ཡག་སྟེང་སྐད་ཚ་རྒྱག་གི་པར་དེ་རེད། འདི་ཟུར་བཀར་འདི་འདི་ད་སྔན་མ་གི་ད་པར་འདི་གཉིས་ད་ཅིག་བསྡུར་བ་ཅིག་བྱས་པ་ན། ད་དེ་ཡང་ཞིག་གསོ་ཡག་པོ་ཅིག་བྱས་འདུག་དེ་ནི་གལ་སྲིད་དེ་ང་ཚོ་མཁན་པོ་དེ་འདི་རིག་དངོས་དེ་སྲུང་སྐྱོབ་བྱེད་རྒྱུ་གི་ད་ཁོང་རང་གི་འདུ་ཤེས་འདྲ་དེ་མེད་ན་ད་སྐབས་དེ་སུ་ཕལ་ཆེར་ལྷ་ཁང་དེ་མར་སློག་རྒྱུ་མ་གཏོགས་དེ་ནི་ཡར་སྟེང་བཀལ་རྒྱུ་འདྲ་འདྲ་ད་དེ་ཚོ་གི་བསམ་བློ་དེ་ཡོང་ཡོད་རྒྱུ་མ་རེད། དེ་བྱེད་དུས་དེ་ན་ལ་ད་ལྟ་ཡིན་ན་ལྷ་ཁང་དེ་སྲུང་སྐྱོབ་ཡག་པོ་ཅིག་རེད་འདུག་དེ་ནི་འོག་གི་པར་འདི་འདི་ད་ལྷ་ཁང་དེ་གི་ནང་ལ་ཡོད་རྒྱུ་གི་ད་ལྡེབས་རིས་དེ་ཚོ་གི་པར་ཁ་ཤས་ཅིག་རྒན་རྣམ་པ་ངས་འདི་ན་ལ་ཅིག་ཕུལ་རྒྱུ་ཡིན། འདི་གི་པར་འདི་འདི་ནི་དེ་ནི་ལྡེབས་རིས་གཉིས་པ། རྒན་པ་དེ་གི་ནང་ལ་ཡོད་རྒྱུ་གི་ལྡེབས་རིས་གཉིས་པ་རེད། དེ་ཕལ་ཆེར་འགྲོ་མགོན་ས་སྐྱ་པཎ་ཆེན་ཡིན་ས་རེད། འདིའི་པར་འདི་འདི་ནི་དེ་ནི་བདེ་གཤེགས་མཆོད་རྟེན་ཆ་བརྒྱད་ཀྱི་ནང་གི་འདི་མཆོད་རྟེན་བཀྲ་ཤིས་སྒོ་མང་དེ་རེད་འདུག་དེ་ནས་འདི་དེ་ཕལ་ཆེར་སྟོད་ཕྱོགས་ཀྱི་ཕྱོགས་དེ་ནས་ཚང་མ་དེ་འདི་བདེ་གཤེགས་35གི་ལྷ་35བྲིས་འདུག་དེ་ནས་སྐོར་ར་བྱས་ནས་བྲིས་འདུག་འདི་འདྲ་པར་དེ་བདེ་གཤེགས་35གི་ནང་ཚན་ཁ་ཤས་ཅིག་ཡིན། དེ་ནས་འདི་ན་ལ་བླ་སྐུར་ཅིག་ཡོད་རྒྱུ་འདི་འདི་ནི། རྗེས་མ་རྒན་པ་དེ་གི་ལོ་རྒྱུས་དེ་ལྟ་ཡོང་རེད། འདི་ལ་ཞབས་དྲུང་ངག་དབང་ཐུབ་བསྟན་གཞན་ཕན་རྒྱལ་མཚན་ཟེར་མཁན་འདི་གི་ད་སྐུ་པར་དེ་རེད་འདུག་འདི་བླ་སྐུ་ཅིག་རེད་འདུག་དེ་ནས་འདི་རྒན་པ་འདི་སྤྱིར་བཏང་འདྲ་ཅིག་ཡིན་ན་ད་འགོ་ཟི་རྒན་གི་ལོ་རྒྱུས་དེ་འདི་འགྲོ་མགོན་ཆོས་འཕགས་ཀྱི་ཕྱག་བཏབ་པ་རེད་ཟེར། ས་སྐྱ་ལ་བཞུགས་དགོས་པ་རེད་ཟེར། ད་དེ་ལོ་རྒྱུས་ཅིག་ཡོད་རེད། རེད་ཀྱང་དེ་རྒན་པ་འདིའི་ནང་གི་དེ་ནི་ལྡེབས་རིས་ཀྱི་ནང་དོན་དེ་ཚོ་ལ་ལྟ་དགོས་ན་འདི་རྒན་པ་དེ་སྔན་མ་བཀའ་བརྒྱུད་པའི་རྒན་པ་ཅིག་ཡིན་པ་དེ་ཕལ་ཆེར་གནས་ཚུལ་གསལ་པོ་འདྲ་ཅིག་རེད། སྤྱིར་བཏང་ལ་ནང་གི་ལྷ་མང་པོ་དང་སྒོ་ཤུགས་ལ་སོགས་པ་དེ་ད་བཀའ་བརྒྱུད་ཀྱི་ལྷ་མང་པོ་ཅིག་འདུག་འདི་ནི་འདི་རྒན་པ་འདི་ས་སྐྱ་མ་བཞུགས་ཀྱི་སྔན་ལ་ད་ཕལ་ཆེར་ལྡེབས་རིས་ལ་བལྟས་དགོས་ན་བཀའ་བརྒྱུད་ཅིག་ཡིན་ས་རེད་དྲན་ས་ཅིག་རེད། ཉེ་བའི་ལོ་ཤས་ནང་འབྲེལ་ཡོད་རིག་གནས་སྡེ་ཁག་ནས་ཀྲུང་ཧྭ་མི་རིགས་ཀྱི་ཁྱད་འཕགས་སྲོལ་རྒྱུན་རིག་གནས་འཛིན་སྐྱོང་སྤེལ་གསུམ་བྱ་བའི་ཆེད་དུ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་མཛེས་རྩལ་སྐུལ་བསྟོད་ཞེས་པའི་དེབ་རྒྱ་ཅན་གྱི་རྒྱལ་ཁབ་ཀྱི་དཔེ་སྐྲུན་ལས་གཞི་གལ་ཆེན་པོ་ཞིག་སྤེལ་ཡོད་པ་ལས། ཁམས་ཁུལ་གྱི་དགོན་སྡེ་ཁག་ཅིག་གི་ལྡེབས་རིས་རིག་གནས་ཀྱང་དེའི་གྲུབ་ཆ་གལ་ཆེན་དུ་གྱུར་ཡོད། འོ་ན་ཁམས་སྡེ་དགེ་དང་གསེར་རྟ་བརྒྱད་ཟིལ་སོགས་ཀྱི་དགོན་རྙིང་ཁག་ལ་ལྡེབས་རིས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་འོག་ལ་ང་ཡང་རྒན་པ་ཅིག་ངོ་སྤྲོད་བྱེད་རྒྱུ་ཡིན། འདི་ཡང་སྡེ་དགེ་ཕྱོགས་ཀྱི་ཧ་ཅང་གི་ལྡེབས་རིས་རྩ་ཆེན་པོ་ཡོད་ས་གི་རྒན་པ་གཉིས་པ་ཅིག་རེད། འདི་རྒན་པ་ཡོད་ས་འདི་འདི་ན་ལ་འདྲ་པར་ཅིག་ཡོད། འདི་རྒན་པ་ཡོད་ས་དེ་རེད། འབྲི་ཆུ་གི་རྒྱུད་ལ་སྡེ་དགེ་གི་ཨམ་བུ་སྟེང་ཟེར་ས་དེ་ན་རེད། ཨམ་བུ་སྟེང་ནས་སྤྱིར་བཏང་ད་རྒན་པ་འདུ་ཁང་ཆེན་པོ་ཅིག་ཡོད་རེད། འདི་ཡོད་ས་དེ་འདུ་ཁང་ཆེན་པོ་ཡོད་ས་ན་ཡ། སྨི་200 300ཅིག་འགྲོ་ས་གི་མཚམས་དེ་ན་ལ་ཡོད་ས་མཐོ་ས་འདྲ་ཅིག་ལ་འདི་ན་གི་ལྷ་ཁང་གཉིས་པ་ཅིག་འདུག་ འདི་ནི་ཕྱི་དེ་ཕལ་ཆེར་སྔ་མ་དེ་གྱང་བརྡུངས་ཟིན་ས་མ་རེད། ཕལ་ཆེར་རྡོ་རྩིག་བྱས་དགོས་པ་དེ་འདྲ་གི་ལྷ་ཁང་གཉིས་པ་རེད། ཁོ་ཚོ་ས་གནས་དེ་གི་ཟེར་ན་ཁ་ཤས་ཀྱིས་བོན་པོ་ལྷ་ཁང་འདྲ་ཟེར་དེ་འདྲ་གི་ཟེར་གི་འདུག་དེ་ནི་འདི་གི་ནང་ལ་ཡང་ལྡེབས་རིས་རྩ་ཆེན་པོ་མང་པོ་ཅིག་ལྷག་འདུག་དེ་ནས་འདི་ན་ལས་སྔ་མ་ང་ཚོ་གི་ཅིག་ད་ལྡེབས་རིས་ཞིབ་འཇུག་པ་འདྲ་འདྲ་དེ་ཚོ་མང་པོ་ཅིག་གིས་འདི་ལྡེབས་རིས་འདི་རྩ་ཆེན་རེད་འདུག་ཟེར་ན་རྒན་པ་དེ་ལ་ལ་ཡང་བཤད་འདུག་ད་ཕར་ཚོད་དཔག་བྱས་ན། འདི་དགོན་པའི་ནང་གི་ལྡེབས་རིས་འདི་ཚོ་ཕལ་ཆེར་དུས་རབས་10་གི་ནས་15་ཙམ་ནས་ཨེ་མི་འགྲོ་དོ། ད་དེ་འདྲ་གི་བཤད་སྲོལ་འདུག་ད་འདི་ས་ཆ་ཡོད་ས་དེ་ཕལ་ཆེར་རྫོང་ཐོག་འདྲ་པ་སོང་ན་ལེ་བར་37་ཙམ་ 40་མེད་པ་ད་དེ་འདྲ་གི་འབྲི་ཆུ་གི་ཆུ་རྒྱུད་ལ་ཡོད་ཟེར་གྱི་རེད། དེ་ནས་འདིའི་འདྲ་པར་འདི་ལྷ་ཁང་དེ་གི་ནང་གི་གཙོ་ལྷ། ད་གཙོ་ལྷ་གི་ནང་གི་དེ་ཡང་གཙོ་བོ་འདྲ་གཅིག་རེད་འདུག་འདི་མི་བསྐྱོད་པ། དེ་བཞིན་གཤེགས་པ་མི་བསྐྱོད་པ་གི་དེ་ཞལ་ཐང་ཅིག་རེད། དེ་ནས་འདི་ན་ལས་འདྲ་པར་འདི་ཚོ་འདི་གི་སེམས་དཔའ་16་གི་ནང་ཚན་གི་ད་དེ་རྡོ་རྗེ་སེམས་དཔའ་ཟེར་གྱི་འདྲ། རྡོ་རྗེ་རྒྱལ་པོ་ཟེར་གྱི་འདྲ། དེ་ཚོ་གི་ལྡེབས་རིས་དེ་རེད་འདུག་དེ་འདིའི་ལྡེབས་རིས་འདི་གཙོ་བོ་དེ་ད་གཙོ་བོའི་ནང་གི་གཙོ་བོ་འདྲ་གཅིག་གི་ལྡེབས་རིས་དེ་རེད་འདུག་གཅིག་ཤོས་ངོ་མ་དེ་ལ་འདུག་འདི་ནི་ལྡེབས་རིས་དེ་རྒྱལ་བ་རིགས་ལྔ་གི་ནང་ཚན་གྱི་རྣམ་པར་སྣང་མཛད་ཀྱི་དེ་གི་ལྡེབས་རིས་ཅིག་རེད། ཁོ་རང་གི་གཉིས་པ་གི་ཉམས་ཆེན་པོ་འདུག་ད་ལྟ་འདྲ་བྱས་ན་དེ་ཧ་ཅང་གི་ཅིག་སྲུང་སྐྱོབ་ཡག་པོ་ཅིག་བྱས་ན་ལྷག་འདུག་རེད་ཀྱང་ད་ན་ལ་ད་དུས་ཚོད་དེ་ཡང་རིང་སོང་ཟིག་གི་ཅིག་ནང་ན་མི་ཅིག་གནམ་ཟག་རྒྱུ་འདྲ་འདྲ་དེ་ཚོ་རེད་ནས་ཕྱོགས་ཁ་ཤས་ལ་ཡང་ཞན་ཆ་ཅུང་ཙམ་ཐེབས་འདུག་ད་ནི་འོག་ལ་ངོ་སྤྲོད་བྱེད་རྒྱུ་འདི་སྡེ་དགེ་གི་ས་ཆ་ལ་ཧ་ཅང་སྐད་གྲགས་ཆེ་བའི་སྡེ་དགེ་པར་ཁང་ནང་གི་ལྡེབས་རིས་དེ་ཡིན། དེ་ནས་སྡེ་དགེ་པར་ཁང་འདྲ་ཡིན་ན་ད་ཚང་མ་གི་ཤེས་གསལ་དུ་རེད། བཞེངས་རྒྱུ་གི་དུས་ཚོད་འདྲ་ཅིག་ཡིན་ན་ད་1678། ད་དེ་ཡན་ཡན་གཅིག་ལས་ང་ཚོ་སྡེ་དགེ་གི་ཆོས་རྒྱལ་བསྟན་པ་ཚེ་རིང་གིས་བཞེངས་པ་ཅིག་རེད། ད་དེ་ལོ་རྒྱུས་ཡོངས་གྲགས་རེད། དེ་ནི་པར་ཁང་ནང་གི་ལྡེབས་རིས་དེ་ཡོང་ན་ད་ཁམས་ཕྱོགས་ཀྱི་ཡང་ལྡེབས་རིས་ཀྱི་སྒྱུ་རྩལ་གྱི་ནང་གི་ལ་ཧ་ཅང་གི་སྒྱུ་རྩལ་གྱི་ཚད་མཐོ་ཤོས་འདྲ་ཅིག་གི་ལྡེབས་རིས་ཀྱི་གྲས་ཤིག་རེད། དེ་ནི་འདི་ན་ལ་འདྲ་པར་ཅིག་ངོ་སྤྲོད་བྱེད་རྒྱུ་ཡིན། འདི་གཙོ་ཆེ་བ་འདི་ད་སྟོན་པའི་སྐྱེས་རབས་གི་མཚོན་བྱེད་ཀྱི་ལྡེབས་རིས་ཅིག་རེད་འདུག་དེ་ནི་འོག་ནས་ཕར་ཡང་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། ད་དེ་གི་ནང་ལ་ལྷ་ཁང་གི་ནང་ལ་ཚང་མ་དེ་གི་སྐོར་གྱི་ཚང་མ་དེ་འདི་ད་ལྟ་ལྡེབས་རིས་རེད། དེ་ནི་ད་ལྟ་འདྲ་བྱས་ན་ཡང་ལྡེབས་རིས་ཀྱི་མདུན་ལ་ད་ཡང་ལྷ་མང་པོ་བཞེངས་ཡོད་འདུག་ད་ཁ་ཤས་དེ་ལྷ་གི་རྒྱབ་ལ་གཡོགས་ཚར་ཏེ་ལྡེབས་རིས་དེ་ཡང་ཅུང་དེ་འདྲ་ཁ་གསལ་པོ་མཐོང་མི་ཐུབ་པ་དེ་འདྲ་གཡོགས་དགོས་པའང་འདུག་མདོར་ན་ད་ལྟ་གི་པར་ཁང་གི་ནང་གི་ལྡེབས་རིས་དེ་འདི་རི་མོ་གི་སྒྱུ་རྩལ་ཡིན་ན་འདྲ། ཁོ་རང་གི་ནང་དོན་ཡིན་ན་འདྲ། ཕྱོགས་གང་ཐད་ལ་ཡང་ཁམས་ཕྱོགས་ཀྱི་ནང་ལ་སྤུས་ཚད་ཀྱི་མཐོ་ཤོས་འདྲ་དེ་རེད་དེ་ལ་རེད། དེ་ནི་འོག་ལ་ངོ་སྤྲོད་བྱེད་རྒྱུ་དེ་གསེར་རྟ། གསེར་རྟ་རྫོང་གི་ད་ལྟ་ང་ཚོ་དབང་མདའ་ཟེར་ས་དེ་ནས་ཡར་འགྲོ་ས་ལ། ད་བཤད་སྲོལ་ལ་འདི་སྲིད་པའི་ཉིན་པ་དར་ཡག་གི་ད་མཁར་ཤུལ་ཅིག་ཡིན་ལ་རེད་ཟེར། འདི་དགོན་པ་དེ་མིང་ལ་སྤྱི་བོ་དགོན། སྤྱི་བོ་དགོན་ཟེར་ཞིག་ཡོད་དོ། འདི་འདྲ་གི་ཡང་དགོན་པ་གཉིས་པ་ཅིག་རེད། དེ་ནི་འདི་གི་ནང་ལ་ཅིག་ཡང་ཁོ་རང་གི་ལྡེབས་རིས་ཀྱི་ཁྱད་ཆོས་འདྲ་དེ་ཁོ་རང་དུས་རབས་སོ་སོ་གི་ལྡེབས་རིས་ཀྱི་ཁྱད་ཆོས་དེ་ཡང་ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད། ཕལ་ཆེར་དུས་རབས་རེ་ལ་ལྡེབས་རིས་ཀྱི་དེ་ཀ་ལི་རེ་བྱས་ན་ཕར་གྲུབ་མཐའ་སོ་སོ་དེ་ཁོ་རང་གི་གྲུབ་མཐའ་རེ་ལ་ཀ་ལི་རེ་བྱས་ན་དེ་འདྲ་བྲིས་ཡོད་པ་ཅིག་རེད་འདུག་དེ་ནས་ཕྱོགས་གཅིག་ཕྱོགས་དང་པོ་དེ་ལ་ད་ལྟ་རི་མོ་མི་འདུག་དེ་ད་དགོན་པ་དེ་ཟེར་སོང་ན་སྔ་མ་བན་གྱི་དུས་ཚོད་ཐོག་ལ་ཡོད་ཟེར་རེད་ཟེར། ད་ན་རི་མོ་དེ་ད་ཕལ་ཆེར་ཉམས་ཚར་རེད་ཟེར། དེ་ནས་དེ་གི་མཚམས་ཀྱི་རྙིང་མ་གི་དུས་རབས་རེད། དེ་ནས་མཚམས་ཀྱི་ས་སྐྱ་གི་དུས་རབས། དེ་ནས་དེ་ནས་མཚམས་ཀྱི་དགེ་ལུགས་ཟེར། དེ་འདྲ་བྱས་ན་ཁོ་རང་གི་ཀ་ལི་རེ་ལ་གྲུབ་མཐའ་རེ་བྱས་ན་དེ་འདྲ་བྱས་གི་སྐོར་བྱས་ན་ཧ་ཅང་དུས་ཚོད་འོན་ཧ་ལམ་དེ་ནང་གི་དུས་ཚོད་གཅིག་དེ་ཡིན་དགོས་ས་མ་རེད། དུས་ཚོད་དེ་ཅུང་འདྲ་ཤོས་ས་མ་རེད། དེ་ནས་འདི་གི་ནང་ལ་ད་ འདི་གི་ནང་གི་ལྡེབས་རིས་གཉིས་པ་ཁ་ཤས་ཅིག་འདི་འདྲ་པར་རེད། ངོ་སྤྲོད་བྱེད་རྒྱུ་ཡིན། ད་ནི་འོག་ལ་ངོ་སྤྲོད་བྱེད་རྒྱུ་འདི་ད་ལྟ་བརྒྱད་ཟིལ་རྫོང་གི་ཡང་ལྡེབས་རིས་ཡང་རྩ་ཆེན་ཅིག་རེད། ད་སྤྱིར་བཏང་བརྒྱད་ཟིལ་འདྲ་ཅིག་ཡིན་ན། དགོན་པ་དེ་འདྲ་མང་པོ་ཡོད་ལ་མ་རེད། ཡང་གི་ནང་པ་ད་ནང་ཆོས་ཀྱི་དགོན་པ། འདི་སྨྱུང་གནས་ལྷ་ཁང་ཟེར། ད་ལྟ་བརྒྱད་ཟིལ་རྫོང་གི་འོ་ཕྱུག་མཚོ་དང་ད་དེ་ཚོ་ཐག་ཉེ་ས་ཅིག་རེད། སྨྱུང་གནས་ལྷ་ཁང་། ས་གནས་དེ་གི་སྨྱུང་གནས་ལྷ་ཁང་ཟེར། དུས་རྒྱུན་དུ་འདི་གི་ནང་ལ་ཅིག་ཚོགས་པ་འཚོགས་པ་དེ་འདྲ་འདུག་མཁན་འདྲ་དེ་ཡོད་ས་མ་རེད། དེ་སྐབས་སྐབས་སུ་ལ་དེ་འདྲ་ད་སྡེ་མི་སེར་གི་སྨྱུང་གནས་འཚོགས་དུས་དེ་ན་ལ་ད་འདི་དགོན་པ་ནང་ལ་མཐའ་སྐོར་ལ་ཡོང་ནས་ཕལ་ཆེར་འཚོགས་ཚུགས་ཡོད་ས་རེད། འདི་དགོན་པ་འདི་ན་ད་ཕྱི་གི་ཐོག་ནས་ཕར་ཅུང་ཙམ་ཕྱོགས་ཁ་ཤས་ལ་ཅང་མ་བརྫིས་ས་ལ་ཅི་ཟེར་གནོད་སྐྱོན་ཐེབས་སོང་ཟེར་ར་ད་དེ་འདྲ་རེད་འདུག་རེད་ཀྱང་ནང་གི་ལྷ་དེ་ཚོ་མང་ཤོས་དེ་འདི་ཡང་ཁ་གསལ་པོ་འདྲ་ཅིག་རེད། ད་འདི་ལྡེབས་རིས་ཀྱི་ནང་ཐང་སྨྱུང་གནས་ལྷ་ཁང་ནང་གི་ང་ཚོ་སྟོན་པའི་སྐུ་ཞིག་རེད་འདུག་འདི་འོག་གི་ལྷ་འདི་སྨྱུང་གནས་ཀྱི་ནང་ལ་རྣམ་ཐོས་སྲས། རྣམ་ཐོས་སྲས་བརྒྱད་ཀྱི་དེའི་སྐུ་པར་ཅིག་རེད། དེ་ནས་འོག་ལ་ངོ་སྤྲོད་བྱེད་རྒྱུ་འདི་སྡེ་དགེ་རྫོང་གི་ད་ང་རང་གི་ཕ་ཡུལ་རེད། སྡེ་དགེ་འཁོར་ལོ་མདོ་ཟེར་ས་དེ་འཁོར་མདོ་དགོན་ཟེར་རྒྱུ་དེ་རེད། ད་འདི་ཆེད་མཁས་པ་ཁ་ཤས་བཤད་ན་འདི་གི་རི་མོ་འདི་ཕལ་ཆེར་ད་མིང་གི་དུས་རབས་འདྲ་ཅིག་ཡིན་ས་རེད་ཟེར་དེ་འདྲ་གི་བཤད་མྱོང་རེ་རེད། འདི་ད་དགོན་པ་གཉིས་པ་ཅིག་གི་ནང་ལ་ཡོད་རྒྱུ་གི་ལྡེབས་རིས་དེ་རེད། འདི་གོང་གི་ལྡེབས་རིས་འདི་སྟོན་པའི་སྐུ་ཅིག་རེད་འདུག་དེ་ནས་འོག་གི་ལྡེབས་རིས་འདི་རྣམ་པར་སྣང་མཛད་ཅིག་རེད་འདུག་དེ་ནས་དེ་མ་ཡིན་པ་གི་ད་མགུར་མཚན་བརྒྱད་འདྲ་འདྲ། དེ་ནས་ཅིག་ཆོས་སྐྱོང་གི་སྐོར་འདྲ་འདྲ་ད་མང་པོ་མང་པོ་ཅིག་རེད། དེ་དགོན་པ་དེ་ད་གཉིས་པ་ཅིག་རེད་ན་ད་ལྟ་སྲུང་སྐྱོབ་ཡག་པོ་ཅིག་ཐུབ་ཡོད་རེད། ཞིབ་འཇུག་བྱས་པ་ལྟར་ན། ཁམས་ཁུལ་གྱི་དགོན་སྡེ་ཁག་གི་ལྡེབས་རིས་ལས་ལོ་རྒྱུས་ཀྱི་འཕེལ་རིམ་ལྟར་ཆོས་ལུགས་ཀྱི་ནང་དོན་ཡོད་པ་མ་ཟད། བོན་པོ་དང་རྙིང་མ། ས་སྐྱ། དགེ་ལུགས་ཀྱི་གྲུབ་མཐའི་འགྱུར་བ་ཇི་ལྟར་བྱུང་བའི་ལོ་རྒྱུས་ཀྱང་མཚོན་ཡོད། འོ་ན། ཁམས་ཁུལ་གྱི་དགོན་པའི་ལྡེབས་རིས་རིག་གནས་ལས་ཆེད་མཁས་པ་ལ་བག་ཆགས་ཟབ་ཤོས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་འོག་ལ་ངོ་སྤྲོད་བྱེད་རྒྱུ་འདི་ཧ་ཅང་དམིགས་བསལ་གྱི་དགོན་པ་ཅིག་རེད། ད་འདི་གི་ནང་ལྡེབས་རིས་འདི་ཧ་ཅང་གི་ཡང་གཞི་རྩ་གི་ཚད་མཐོན་པོ་ཅིག་ལ་སླེབས་ཡོད་རྒྱུ་གི་ད་དགོན་པ་ནང་གི་ལྡེབས་རིས་ཅིག་རེད། ད་ལྟ་ཡོད་ས་འདྲ་ཅིག་ན་སྡེ་དགེ་རྫོང་དང་དཔལ་ཡུལ་གཉིས་ཀྱི་ད་བར་ལ་ད་དཔལ་ཡག་དགོན་ཟེར་ས་དེ་ན་ཡོད་ལེ་རེད། དེ་ནས་འདི་འདྲ་ཅིག་ན་སྔན་མ་ད་སྤྱིར་བཏང་འདྲ་ཅིག་ན་འདི་དགོན་པ་འདི་འདྲ་ཆེན་པོ་ཅིག་མ་རེད། ས་ཆ་གི་དགོན་པ་ཅིག་རེད། དེ་ནས་སྔན་ཆད་འདི་ན་ལ་བ་དར་མ་ཟེར་མཁན་ད་དེ་འདྲ་གི་གྲོང་པ་གི་འགོ་ཁྲིད་ཅིག་ཟེར། དེ་ནས་ཁོ་རང་གི་འདི་དགོན་པ་དེའི་ནང་ལ་དེ་ནས་སྐབས་དེ་སུ་འདི་གི་དེ་ནས་གྲོང་པ་དེ་གི་ང་ཚོ་གི་རྩྭ་བླུགས་ས་འདྲ་འདྲ། ཡུར་བླུགས་ས་འདྲ། ད་དེ་འདྲ་བྱས་ནས་སྲུང་སྐྱོབ་ཐོབ་དགོས་པ་ཅིག་རེད་འདུག་དེ་ནས་འདི་གི་ནང་གི་ལྷ་སྐུ་ཚང་མ་དེ་ཕལ་ཆེར་ཞན་ཆ་ཧ་ལམ་ཐེབས་ཡོད་མ་རེད་ཟེར་ན་ཟེར་ཐུབ་མཁན་ཅིག་རེད། དེ་ར་ཧ་ཅང་ཆ་ཚང་བ། ལྷ་ཁང་དེ་ནི་ཕལ་ཆེར་ཞན་ཆ་ཅིག་གཏན་ནས་ཐེབས་ཡོད་མ་རེད། ལྷ་ལ་ད་ཞན་ཆ་དེ་ཐེབས་ཡོད་མ་རེད། འདྲ་པར་འདི་ད་དེ་དཔལ་ཡག་དགོན་གྱི་དགོན་པ་གཉིས་པ་དེ་རེད། འདི་དགོན་པ་ནང་ན་ཡར་འཛེགས་འགྲོ་དུས་གཡོན་ཕྱོགས་ཀྱི་ཕྱོགས་ཀྱི་ལྷ་དང་པོ་དེ་ལྷ་མོ་དབྱངས་ཅན་མ་ཅིག་རེད་འདུག་ད་སྤྱིར་བཏང་དགོན་པ་མང་པོ་གི་ནང་ལ་ད་ཡར་འཛེགས་ལེ་དོ། དང་པོ་དེ་འདི་ལྷ་མོ་དབྱངས་ཅན་མ་རེད་སོང་ཟེར། ལྷ་མོ་དབྱངས་ཅན་མ་བྲིས་བ་ཟེར། ཡང་སྒོས་འདི་འདྲ་ཆེན་པོ་བྲིས་བ་ཟེར་ཏེ། ད་དགོན་པ་ནང་ཉུང་ཉུང་འདྲ་ཅིག་ས་རེད། འདི་དམིགས་བསལ་འདྲ་རེད་འདུག་དེ་ནས་འདི་ན་འདི་རིམ་པ་གི་འདི་ཤོག་འདི་ཉེ་བའི་སྲས་ཆེན་བརྒྱད་འདུག་དེ་ནས་སྤྱིར་བཏང་གི་ད་བསྟན་པའི་སྐྱེས་རབས་ད་དེ་ཚོ་ཡོད་རེད། དེ་ནས་དགོན་པ་གི་བླ་མ་དེ་ཚོ་གི་ངོ་སྤྲོད་བྱས་པ་བལྟས་ན། ད་འདི་ཐར་མདོ་གི་ནང་དོན་ལྟར་དུ་བྱས་ནས་ད་འདི་ལྷ་བཀོད་དེ་བྱས་ཡོད་པ་རེད་ཟེར། གཙོ་བོ་ཆེ་བ་ད་འདི་ཕྱོགས་ཀྱི་སངས་རྒྱས་གི་དེ་འདྲ་གཙོ་ལྷ་དེ་ཚོ་དེ་ཕྱོགས་ཀྱི་སངས་རྒྱས་དེ་ཡིན་ནི་རེད་ཟེར། ད་འདི་ལ་པར་ཁ་ཤས་ཀྱི་ངོ་སྤྲོད་བྱས་རེད། ད་འདི་རི་མོ་གི་འགྲོ་སྟངས་འདྲ་དང་མཚན་མདོག་འདྲ་དང་། ད་སྡེ་དགེ་པར་ཁང་གི་རི་མོ་དེ་དང་ཧ་ཅང་འདྲ་པོ་ཡོད་ལེ་རེད། སྡེ་དགེ་པར་ཁང་གི་གཅིག་དེ་ནི་ཐང་རྒྱ་ལྷ་ཁང་། ད་དེ་ཚང་མ་གི་མིང་གི་དུས་རབས་ཀྱི་རེད་འདུག་དེ་ནས་འདི་དཔལ་ཡག་དགོན་པ་འདི་ཚོ་གསུམ་དུ་འདི་སྤྱིར་བཏང་གི་ལྷ་གི་འགྲོ་སྟངས་འདྲ་མཚན་མདོག་འདྲ་འདྲ། ཚང་མ་དེ་ཅུང་འདྲ་པོ་རེད་འདུག་དེ་ནས་འདི་གི་ཐོག་ལ་ད་གཙོ་བོ་ཡོང་ཆེ་ཤོས་གཅིག་དེ་འདི་སྲས་མང་པོ་ཅིག་རྒྱག་ཡོད་རེད་ཟེར། དེ་ནས་སྔན་མ་ཟེར་སྲོལ་ལ་ད་སྡེ་དགེ་རྒྱལ་པོ་གི་སྡེ་དགེ་ལ་ས་སྐྱ་དགོན་པ་བདུན་བཞེངས་ནས། དེ་ནས་ཆེས་མཇུག་མ་དེ་འདི་དཔལ་ཡག་དགོན་པ་རེད། སྲས་ལྷག་འཕྲོ་ཚང་མ་དེ་འདི་ད་དགོན་པ་འདི་ནང་རྒྱག་དགོས་ཟེར་རེད་ཟེར་དེ་འདྲ་བཤད་སྲོལ་འདུག་དེ་ད་དགོན་པ་གི་འདི་གི་གྱང་ལྷ་གི་ད་གསེར་རིས་དེ་འདི་ཁོ་རང་ཡང་གསེར་མཐུག་པོ་དེ་ཡང་ཁོ་རང་དམིགས་བསལ་གི་ཁྱད་ཆོས་ཅིག་རེད་འདུག་ད་འོ་ལ་འདི་འདྲ་པ་འདི་ཚོ་ད་འདི་གི་ལྷ་ཁང་ནང་ལ་ཡོད་མཁན་གི་ལྡེབས་རིས་གཉིས་པ། དེ་ཚོ་གི་འདྲ་པར་རེད། འདི་ལ་འདྲ་པར་ཁ་ཤས་ཅིག་ངོ་སྤྲོད་བྱས་ཡོད། དེ་ནས་དཔལ་ཡག་དགོན་གི་ནང་ལ་ད་རུང་སྡེ་དགེ་རྒྱལ་པོ་གི་རྒྱལ་རབས་ཟེར་དགོས་རེད་ལ། ད་རྒྱལ་པོ་གི་རི་མོ་ཡོད་ས་དེ་སྡེ་དགེ་ཕྱོགས་ལ་ས་གནས་གསུམ་འདུག་དཔལ་ཡག་དགོན་གི་ནང་ལ་གཡས་ཕྱོགས་ཀྱི་ཕྱོགས་དེ་ན་ལ་ད་སྡེ་དགེ་རྒྱལ་པོ་གི་ཀྱི་དབུ་བླ་ཁག་ལྔ་ཟེར་གྱི་འདྲ་འདྲ། ད་རྒྱལ་པོ་མཉམ་པོ་བསྡད་འདུག་ནུ་གི་དེ་འདྲ་གི་ཁོ་རང་ལྡེབས་རིས་ཅིག་ཡོད་རེད། ད་ཅུང་ཟད་ཆ་ཚང་ཤོས་འདྲ་འདྲ་དེ་ད་འདི་དཔལ་ཡག་དགོན་གི་ནང་གི་དེ་རེད། སྡེ་དགེ་རྒྱལ་པོ་གི་རི་མོ། དེ་ནས་དེ་མ་ཡིན་པ་གི་སྡེ་དགེ་པར་ཁང་ནང་ལ་ཡང་སྡེ་དགེ་དེ་རྒྱལ་རབས་གི་རི་མོ་ཅིག་ཡོད་རེད། ད་རུང་ཡེ་ན་དགོན་ཟེར་ས་དེ་ན་ལ་ཡང་སྡེ་དགེ་རྒྱལ་རབས་ཀྱི་རི་མོ་ཅིག་ཡོད་རེད། ད་འདི་ཕལ་ཆེར་སྡེ་དགེ་རྒྱལ་པོ་གི་རི་མོ་ཡོད་ས་དེ་ཕལ་ཆེར་དགོན་པ་འདི་གསུམ་མ་གཏོགས་ཡོད་ས་མ་རེད། དེ་ནས་འོག་ལ་བསྡུས་པ་བསྡུས་པ་ཅིག་བྱས་ན་ད་ལྡེབས་རིས་ཀྱི་ནང་གི་ཡང་ཁྱད་ཆོས་ཁ་ཁ་ཅིག་དེ། དཀར་མཛེས་ཁུལ་གྱི་ས་ཆ་མང་པོ་ཅིག་ལ་ཡང་ཤིང་གི་ཐོག་ལ་རི་མོ་བྲིས་པ་ཅིག་བསྟན་ཏེ། ད་ཤིང་བརྐོས་རི་མོ་ཟེར་དགོས་ལ་རེད་གོ། ཤིང་ལྡེབས་ཀྱི་ཐོག་གི་ཤིང་ལྡེབས་རི་མོ། དེ་འདྲ་མང་པོ་ཅིག་འདུག་དེ་ན་དེ་ནང་ལ་དགོན་པ་གཅིག་གཉིས་ཅིག་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་འདི་ང་ཚོ་དར་མདོ་རྫོང་གི་མགུ་ཐང་ཟེར་ས་དེ་ཕྱོགས་ཀྱི་དགོན་པ་གཅིག་གི་རི་མོ་རེད། འདི་དགོན་པ་འདི་བོན་པོ་གི་དགོན་པ་ཅིག་རེད། དེ་ནས་ཐོག་བརྩེགས་དང་པོ་དེ་འདི་ད་ང་ཚོ་གི་སྤྱིར་བཏང་གི་ལྡེབས་རིས་དེ་རེད། ཐོག་བརྩེགས་གཉིས་པ་ཡན་ཆོད་དེ་ཚང་མ་ད་ཤིང་གི་བརྐོས་རྒྱག་དེ་ནས་ཤིང་གི་ཐོག་ལ་ད་ཤིང་ལེབ་བྱས་ནས་དང་ཤིང་ལེབ་ཀྱི་ཐོག་ལ་དེ་ནས་ལྷ་ལ་སོགས་པ་ཁོ་རང་གི་ཤིང་ལྡེབས་ཀྱི་རི་མོ་དེ་འདྲ་མང་པོ་མང་པོ་ཅིག་བརྐོས་འདུག་ད་འདི་པར་འདི་ཤིང་ལྡེབས་ཐོག་གི་བརྐོས་པ་ཟིག་གི་རི་མོ། བྲིས་པ་ཟིག་གི་རི་མོ་དེ་རེད། དེ་ནས་ཤིང་ལྡེབས་ཐོག་གི་ད་རུང་རི་མོ་ཡོད་ས་དེ་ང་ཚོ་རྒྱལ་རོང་རོང་བྲག་རྫོང་། ད་ང་ཚོ་བསྟན་པ་རྫོང་ཟེར་རེད་ལ། རོང་བྲག་རྫོང་དེ་འདྲ་རྒྱལ་མོ་དམུ་རྡོ་གི་རྩ་དེ་ནང་ལ་དགོན་པ་ཅིག་ཡོད་རེད། དེ་གླིང་ཆེན་དགོན་ཟེར་རེད། ད་ལྟ་དགེ་ལུགས་དགོན་པ་ཅིག་རེད། དེའི་ཐོག་བརྩེགས་གཉིས་པ་གི་ཕྱོགས་དེ་ནང་ཚང་མ་དེ་ཡང་ཤིང་གི་ཐོག་ནས་བྲིས་པ་ཟིག་གི་རི་མོ་དེ་རེད། ཁོ་ཚོ་གི་བཤད་སྲོལ་ལྟར་ན་དེའི་དགོན་པ་དེ་སྔན་ཆད་དེ་ལ་རི་མགོ་ལ་མགོ་ལ་ཡོད་རེད་ཟེར། རྗེས་མ་མར་སྤོ་འོང་དུས་དེ་ནང་ལ་དེ་ནས་ཤིང་གི་རི་མོ་དེ་ཚང་མ་དེ་མར་ཁུར་ཡོང་ནས་དེ་ནས་དགོན་པ་གསར་པ་དེའི་ནང་ལ་ཁང་བརྩེགས་གཉིས་པ་ཐོག་ལ་བཞག་བཞག་ཟིག་རེད་ཟེར། ད་འདི་རི་ཁ་སྒྲོལ་མ་གི་པར་འདྲ་འདྲ་དང་རི་མོ་འདྲ་དང་། དེ་ནས་འདི་སྟོན་པ་གི་སྐུ་རེད་འདུག་འདི་ཚོ་འདྲ་རེད་འདུག་དེ་ནས་འདི་ན་ལ་རི་མོ་ཅིག་འདུག་འདི་དགོན་པ་ནང་གི་མ་རེད། འདི་མི་སེར་གྱི་ཁྱིམ་གྱི་ནང་གི་རི་མོ་རེད་འདུག་དེ་ཚང་མ་དེ་ཡང་ཤིང་གི་ཐོག་ལ་བྲིས་བཞག་པ་དེ་རེད། འདི་ཡོད་ས་དེ་དཀར་མཛེས་རྫོང་གི་ཞེ་སེ་ཟེར་ས་གི་གྲོང་པ་ཅིག་གི་ནང་རེད། འདི་ཁང་པ་དེ་ཧ་ཅང་ཁང་པ་གཉིས་པ་རེད་འདུག་འདི་གི་ནང་ལ་རི་མོ་དེ་ནང་ཡང་ཅིག་ང་ཚོ་མི་རིགས་མཐུན་སྒྲིལ་གྱི་མཚོན་དོན་གྱི་དེ་གི་རི་མོ་མང་པོ་འདུག་སྤྱིར་བཏང་ང་ཚོ་གི་དུས་རྒྱུན་མཐོང་རྒྱུ་གི་ད་བཀྲ་ཤིས་རྟགས་བརྒྱད་འདྲ་འདྲ། རྒྱལ་སྲིད་སྣ་བདུན་འདྲ་འདྲ། གེ་སར་འདྲ་འདྲ། མཐུན་པ་སྤུན་དགུ་འདྲ་འདྲ། ད་དེ་ཚོ་ཁྱོན་ཡོངས་ཀྱི་མི་སེར་གྱི་ནང་ལ་ཁྱིམ་གྱི་ནང་བཞག་རྒྱུ་གི་རི་མོ་དེ་འདུག་འདི་གི་ནང་ལ་ཡང་རྒྱ་གི་རིག་གནས་ཀྱི་ནང་八仙过海ཟེར་གྱི་དེའི་རི་མོ་དེ་འོ་འདི་ནང་བྱུང་འདུག་དེ་ནས་ང་ཚོ་གི་ཆིང་རྒྱལ་རབས་ཀྱི་ཅིག་ཆས་བྱས་བཞག་པ་གི་ད་དཔོན་པོ་ད་དེ་ལ་སོགས་པ་གི་རི་མོ་མང་པོ་ཅིག་འདི་འདུག་ཁོ་རང་དེ་གི་རི་མོ་གི་ནང་དེ་ན་ལ་རྒྱ་བོད་ཀྱི་མཐུན་སྒྲིལ་གི་ད་རྣམ་པ་མཚོན་གོ་ཟིག་གི་རི་མོ་མང་པོ་མང་པོ་ཅིག་རེད། ཉག་ཆུ་རྫོང་གི་དེ་ནས་གུ་གུ་སྟེང་ཟེར་ས་གི་ད་དེ་འདྲ་གི་གནའ་ཤུལ་གྱི་ངོ་སྤྲོད་བྱེད་ཀྱི་ཡིན།